ཤིང་ཏོག་ལག་པས་ཕྱི་ལོགས་ལ་བཏོན་མ་ཐུབ་པར་མཐའ་མ་རང་གི་སྲོག་ཤོར་གྱི་ཡོད་རེད། ཛེ་ཏ་ཝན་གྱི་གྲོང་ཁྱེར་ནང་གསེར་དངུལ་ལ་སོགས་པའི་རྒྱུ་ནོར་མང་པོ་ཡོད་པའི་ལོ་ན་གཞོན་པའི་ཚོང་བདག་མ་ནི་པ་ཏེ་སངས་རྒྱས་བཅོམ་ལྡན་འདས་ཛེ་ཏ་ཝན་ལ་བཞུགས་ཡོད་པའི་གནས་ཚུལ་གོ་མ་ཐག་སངས་རྒྱས་མཇལ་ཁར་ཕྱིན། གང་ཡིན་ཟེར་ན་ཚོང་དཔོན་མ་ནི་པ་ཏེ་ནི་ཚོང་གི་ཁེ་ལས་རིག་པ་དང་རྒྱུ་ནོར་ལོངས་སྤྱོད་ཀྱི་ཐད་ལ་ཧ་ཅང་ཕུན་སུམ་ཚོགས་པ་ཡིན་ནའི་ད་དུང་ཁོ་ཡང་མེད་པ་དེ་རྟག་པར་སེམས་མ་སྐྱིད་པའི་ངང་ནས་ཐ་ན་གདོང་ལ་འཛུམ་མདངས་གཅིག་ལས་མེད་པ་དེ་རེད། བཅོམ་ལྡན་འདས་ལགས། ང་ཡང་གསེར་དངུལ་མང་པོ་ཡོད་པ་མ་ཟད་ཚོང་ལས་ཀྱི་ཐད་ང་བྱང་ཆུབ་པ་ཡིན། ཡིན་ནའི་ང་སེམས་མ་སྐྱིད་པ་ཡོང་གི། དེ་ཡང་ལམ་སྟོན་ཞིག་གནང་རོགས། དེ་ནས་སངས་རྒྱས་ཀྱིས། བུ། ངས་རང་ལ་དཔེ་ཅིག་བཤད་དགོས། ཇི་ཙམ་གྱི་སྤྱང་གྲུང་ལྡན་པའི་སྤྲེའུ་གཅིག་གིས་ཀོང་དོང་ནང་གི་ཤིང་ཏོག་དེ་ཟ་དགོས་བསམ་པ་ཡིན་ནའི་ཤིང་ཏོག་ལག་པས་ཕྱི་ལོགས་ལ་བཏོན་མ་ཐུབ་པར་མཐའ་མ་རང་གི་སྲོག་ཤོར་གྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཁོས་ཤིང་ཏོག་བཏང་མ་འདོད་པའི་བསམ་བློས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རང་ཡིན་ནའི་གང་ལ་ཆགས་པ་དེ་ནི་བདེ་སྐྱིད་ཀྱི་རྒྱུ་མ་ཡིན་པར་རང་བཅིངས་པའི་ལྕགས་སྒྲོག་ཏུ་གྱུར་གྱི་ཡོད། ཆུའི་ནང་ལག་པ་བཅུག་བྱས་ཆུ་ཟིན་པ་དང་འདྲ་པོ་རེད། ཇི་ཙམ་གྱིས་དམ་པོར་ཟིན་པ་ཡིན་ན་དེ་ཙམ་གྱིས་ཆུ་དེ་རང་གི་ལག་པའི་བར་ནས་ཤོར་འགྲོ་གི་ཡོད། བྱས་ཙང་ནོར་ལོངས་སྤྱོད་བཏང་མ་འདོད་པའི་ཆགས་ཞེན་ཆེན་པོས་སེམས་མ་སྐྱིད་པ་ཡོང་གི་ཡོད། ལགས་རེད། ཡིན་ནའི་ང་རྒྱུ་ནོར་མེད་པ་ཡིན་ན་ང་སེམས་མ་སྐྱིད་པ་ཆེན་པོ་ཡོང་གི། བུ། གལ་སྲིད་རྒྱུ་ནོར་མེད་པའི་དབང་གིས་རང་སེམས་མ་སྐྱིད་པ་ཡོང་གི་ཡོད་ན། ད་ལྟ་རང་ལ་རྒྱུ་ནོར་མང་པོ་ཡོད་བཞིན་དུ་སེམས་ལ་བདེ་སྐྱིད་ཡོང་གི་མེད་པ་དེ་ག་རེ་རེད། དེ་ནས་གཞོན་ནུ་དེས་རང་གི་བསམ་ཚུལ་ནོར་འཁྲུལ་ཡིན་པ་ཤེས། བཅོམ་ལྡན་འདས། ད་འོ་ན་ངས་རྒྱུ་ནོར་དེ་ཚོ་ལྟ་སྟངས་ག་འདྲས་བྱེད་དགོས་རེད། བུ། ཆུ་ཟེར་ཡ་དེ་འཐུང་བ་སོགས་བེད་སྤྱོད་བྱེད་པའི་དགོས་མཁོ་ཡོད། ཡིན་ནའི་ཆུའི་ནང་ལྷུང་བ་ཡིན་ན་སྲོག་ཤོར་བའི་ཉེན་བརྡ་ཡོད་པ་ནང་བཞིན་དཔལ་འབྱོར་དེ་ཚོ་ཡིན་ནའི་འཚོ་བའི་ཆེད་དུ་དགོས་མཁོ་ཙམ་ཡིན་ནའི་གལ་སྲིད་དེའི་ནང་ལྷུང་བ་ཡིན་ན་རང་གི་བདེ་སྐྱིད་བརླག་འགྲོ་གི་རེད། བྱས་ཙང་རྒྱུ་ནོར་དེ་ཚོ་གྲུ་གཟིངས་ནང་བཞིན་མི་ཚེ་རྒྱ་མཚོ་བརྒལ་བའི་ཡོ་བྱད་ཙམ་ཡིན་པ་ཤེས་དགོས་རེད། ད་འོ་ན་ངས་རྒྱུ་ནོར་དེ་ཚོ་བེད་སྤྱོད་ག་འདྲས་བྱེད་དགོས་རེད། རྒྱུ་ནོར་དེ་ཆ་བཞི་ལ་བགོས་བྱས་ཆ་གཅིག་རང་གི་འཚོ་བའི་ཆེད་དུ། ཆ་གཅིག་ལས་དོན་གོང་འཕེལ་གྱི་ཆེད་དུ། ཆ་གཅིག་དཀའ་ངལ་འཕྲད་སྐབས་ཀྱི་ཆེད་དུ། ཆ་གཅིག་སྦྱིན་པ་དང་དགེ་རྩ་ལ་བེད་སྤྱོད་གཏོང་གི་རེད། དཔེར་ན་ནམ་མཁར་སྤྲིན་པ་འཁོར་བ་ནང་བཞིན་རྒྱུ་ནོར་དེ་ཚོ་ཡིན་ནའི་སྤྲིན་པ་དང་འདྲ་པོ་རེད། ལ་ལར་གྲིབ་མ་བྱས། ལ་ལར་ཆར་པ་ཕེབས། ལ་ལར་ཁ་བ་བབས། ཡིན་ནའི་ནམ་མཁའ་རང་ཉིད་གཡའ་དག་ཅིང་དྭངས་པའི་རང་བཞིན་དུ་གནས་ཡོད། ད་ག་ནང་བཞིན་ང་ཚོའི་སེམས་ཡིན་ནའི་རྒྱུ་ནོར་ཡོད་མེད་ལ་མ་ལྟོས་པར་ཞི་བདེ་དང་རང་དབང་དུ་གནས་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ད། བཅོམ་ལྡན་འདས་ལགས། ད་ངས་ཤེས་སོང་། ནོར་རྫས་ནི་སྟོང་པའི་སྣོད་ལྟ་བུ་རེད་ཤག་གལ་ཏེ་དེའི་ནང་སྙིང་རྗེ་དང་སྦྱིན་པ་མ་བླུགས་པ་ཡིན་ན་སྣོད་སྟོང་པ་ཙམ་རེད། སྒྲུང་འདིའི་ནང་གི་བསླབ་བྱ་གཙོ་བོ་ནི། ང་ཚོས་རྒྱུ་ནོར་གྱི་བདག་པོ་ཡིན་བསམ་པའི་ང་རྒྱལ་དེ་ལས་ལྡོག་བྱས། སྨུག་པོའི་གཡུས་པ་མི་འགྱུར་བ་བྱེད་དགོས་པ་གསུངས་པ་རེད། དཔེར་ན། ལོངས་སྤྱོད་ལ་སྤྱོད་པ་ཡིན་ནའི་སེམས་མ་ཆགས་པ་དང་། ཡོད་པ་ཡིན་ནའི་གཏོང་སེམས་དང་ལྡན་པ། མེད་པ་ཡིན་ནའི་ཕངས་སེམས་མེད་པའི་ངང་ནས་སེམས་ཞི་བདེར་གནས་དགོས་པ་གསུངས་པ་རེད། དཔེར་ན། ཉི་མ་དང་ཟླ་བ་གཉིས་ལ་ཆ་བཞག་པ་ཡིན་ན་ཁོ་གཉིས་གཉིས་ལ་རྒྱུ་ནོར་ག་གེ་མེད་པ་ཡིན་ནའི། འཇིག་རྟེན་ཡོངས་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། ཉི་མས་ཉིན་མོ་འོད་སྟེར། ཟླ་བས་མཚན་མོ་འོད་སྟེར་བྱས་ཚང་མས་དགའ་པོ་བྱེད་ཀྱི་ཡོད། བྱས་ཙང་མདོར་ན། ཕྱི་དངོས་པོའི་བདག་པོ་བྱེད་ཐུབ་པ་ཡིན་ནའི་ནང་སེམས་ཀྱི་བདག་པོ་བྱེད་མ་ཐུབ་པ་ཡིན་ན་དངོས་གནས་ཀྱི་བདེ་སྐྱིད་མྱོང་མ་ཐུབ་པའི་སློབ་སྟོན་གནང་བ་རེད། ཐུགས་རྗེ་ཆེ།